ཁ་སང་འདིའི་གོང་ལ་དགག་བྱ་ངོས་འཛིན་མི་འདྲ་བའི་གནད་ཀྱིས། དེ་ཁོ་ན་ཉིད་ལ་གཅོད་མཚམས་ཀྱང་མི་འདྲ་བ་གཉིས་འོང་ངོ་། ད་ཐལ་རང་གཉིས་ཀྱི་དགག་བྱ་གི་ཕྲ་རགས་ཁྱད་པར་ཡོད་པ་ཡིན་སོང་ཙང་། དགག་བྱ་ཕྲ་རགས་ཡོད་པ་ཡིན་སོང་ཙང་། དེ་ཁོ་ན་ཉིད་ལ་གཅོད་པའི་མཚམས་དེ་ཡང་ག་རེ་རེད། མཚམས་འཛིན་ཚུལ་མི་འདྲ་བ། བྱས་ན་དེ་ལེགས་བཤད་སྙིང་པོ་ནང་དུ་བྱས་པ་ཡིན་ནའི། ལེགས་བཤད་སྙིང་པོ་དེ་ག་ཚོད་རྩོད་པ་ཅིག་རྩོད་རེད་དམ། བདེན་གཉིས་ཀྱི་ལུང་དྲངས་ནས། རྩོད་པ་ཅིག་རྩོད་ནས་བདེན་གཉིས་ལས་ཇི་ལྟར་སྣང་བཞིན་ངོ་བོ་ཕྱིར། འདི་ལ་དཔྱད་པ་མི་འཇུག་གོ། རྣམ་པར་དཔྱོད་པར་བྱེད་ན་དེ། གཞན་དུ་སོང་ཡང་གནོད་པར་འགྱུར་རོ་ཟེར་ཡ་གི། བདེན་གཉིས་ཀྱི་ལུང་དུ་དྲངས་ནས་དེ་དབུ་མ་རང་རྒྱུད་པའི་གི་བདེན་གཉིས་རེད་བ། དེ་ཇི་ལྟར་སྣང་བཞིན་ངོ་བོ་ཕྱིར་ཟེར་དུས། ཀུན་རྫོབ་པའི་ཆོས་རྣམས་ཐ་སྙད་པའི་ཤེས་པས་གནོད་མེད་ཀྱིས་གྲུབ་པ་ནང་བཞིན་བྱས་ནས་ཁོ་རང་བཞིན་གྱིས་གྲུབ་པའི་ངོ་བོ་གནས་ཀྱི་རེད། འདི་ལ་དཔྱད་པ་མི་འཇུག་གོ་ཟེར་དུས་སྐབས་དོན་དམ་དཔྱོད་པའི་རིགས་པས་ཀྱིས་ཀུན་རྫོབ་པའི་ཆོས་རྣམས་དཔྱོད་དགོས་མ་རེད། གལ་ཏེ་དཔྱོད་པ་ཡིན་ན། ཨ་ནི་ཁོ་ལ་གནོད་པ་དང་གཞན་དུ་སོང་འགྲོ་གི་རེད། བྱས་ན་དེ་ཡིན་ཇི་ལྟར་སྣང་བཞིན་ངོ་བོ་ཕྱིར། འདི་ལ་དཔྱད་པ་མི་འཇུག་གོ། རྣམ་པར་དཔྱོད་པར་བྱེད་ན་དོན། གཞན་དུ་སོང་ཡང་གནོད་པར་འགྱུར། ལེགས་བཤད་སྙིང་པོ་147་རེད་འདུག་བ། བདེན་གཉིས་ཀྱི་ལུང་དྲངས་ནས་ཞེས་གསུངས་པ་བཞིན་དུ་དབུ་མ་རང་རྒྱུད་པ་རྣམས་ཀྱང་ཀུན་རྫོབ་པའི་དོན་རྣམས་རིགས་པས་དཔྱད་ནས་རྙེད་པའི་དོན་ལ་འཇུག་པ་འགོག་པ་མ་ཡིན་ནམ། ཐ་སྙད་དུ་ཡང་རིགས་པས་དཔྱད་དོན་ལ་མི་འཇུག་པ། ཁྱེད་ཀྱི་ཁྱད་ཆོས་ཇི་ལྟར་ཡིན་ཞེ་ན། ད་ཐལ་འགྱུར་བ་ལ་སུ་དྲི་བ་བཏང་པ་རེད་བ། ཁྱེད་ཐ་སྙད་དུ་རིགས་པས་དཔྱད་དོན་ལ་ཡང་མི་འཇུག་པ། ག་རེ་ཟེར་དགོས་རེད། ཐ་སྙད་པའི་དོན་ལ་ཡང་རིགས་པས་ཀྱི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱི་དཔྱད་པ་མི་འཇུག་པ་དེ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས། ཨ་ནི་མ་རེད་པས། དེ་རང་རྒྱུད་པ་གིས་བཞག་གི་ཡོད་རེད་བ་ལབ་ན་སི་ད་ཅི་ན། འདི་ནི་དབུ་མ་པ་གཉིས་ཀྱིས། ད་དབུ་མ་ཐལ་རང་བ་གཉིས་ཟེར་གི་རེད་བ། འདི་ནི་དབུ་མ་པ་གཉིས་ཀྱི་ལུགས་ཀྱི་དཔྱོད་ལུགས་ཇི་འདྲ་ཞིག་གིས་དཔྱད་པས། དེ་ཁོ་ན་ཉིད་གྲུབ་མ་གྲུབ་དཔྱོད་པར་འགྱུར་བའི་ཁྱད་པར་མ་ཤེས་པའི་རྩོད་པ་ཡིན་ཏེ། ད་དེ་རེད་ད། ད་གིན་དགོངས་པ་རབ་གསལ་ལབ་པ་ནང་བཞིན་བྱས་ནས། ག་རེ་ཟེར། དེ་ཁོ་ན་ཉིད་ལ་དཔྱོད་པའི་མཚམས། དཔྱོད་མཚམས་མི་འདྲ་བ་དེ་ཧ་མ་གོ་བ་བྱས་ནས་བྱས་ན། ཁྱད་པར་མ་ཤེས་པའི་རྩོད་པ་ཡིན་ཏེ་དེ་རེད་ད། ཐལ་འགྱུར་བ་ནི་སྔར་འདིར་དཔྱོད་པ་བརྩམས་ནས་དེ་ཁོ་ན་ཉིད་ལ། དེ་ཁོ་ན་གྲུབ་མ་གྲུབ་དཔྱོད་པར་གཞིགས་ཏེ་ཟེར་ཏེ། ད་འདི་གོང་ལ་ཡང་ཚིག་གསལ་གྱི་ལུང་དྲངས་ནས་མདོ་དེ་ནི་ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་ནས། ཨ་ནི་མྱུ་གུ་སྐྱེས་སམ། ཨ་ནི་ག་རེ་ཟེར། སྐྱེས་སམ་མ་སྐྱེས་དང་། ཨ་ནི་འགྲོ་མཁན་གཅིག་ཡིན་ནའི་འོངས་སམ་མི་འོང་དཔྱད་འགྲོ་དེ་ག་རེ་རེད། ཨོ་ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་འོངས་སམ་མི་འོང་། ཞིང་ཁ་ནས་མྱུ་གུ་སྐྱེས་སམ་མ་སྐྱེས་དཔྱོད་འགྲོ་དེ་ག་རེ་ཟེར་སོང་། དེ་ཁོ་ན་ཉིད་ལ་དཔྱོད་པར་འགྲོ་གི་རེད། དེ་མ་གཏོགས་པའི་སྤྱིར་བཏང་ཐ་སྙད་དུ་འོངས་སམ་མི་འོང་། ཨ་ནི་དཔྱད་པ་དེ་ལ་ག་རེ། དེ་ཁོ་ན་ཉིད་ལ་དཔྱོད་པ་མ་རེད་ཟེར་གི་རེད་བ། བྱས་ན། སྔར་ལུང་དྲངས་པ་དང་ཡོད་པ་རྣམས་ཀྱང་མིང་དང་བརྡ་དང་ཐ་སྙད་བཏགས་ཙམ་དུ། ཐ་སྙད་ཙམ་དུ་ལན་མང་པོ་བཤད་པའི་ཕྱིར་རོ། འོ་དེ་བྱས་ན། དེ་ག་ནང་བཞིན། འདི་ཡང་ཅིག་ཀློག་ན་ཡང་མི་འགྲོ། རྩ་ཤེ་ཊཱིཀ་ཆེན། རྩ་ཤེ་ཊཱིཀ་ཆེན་ནས་དེ་ག་རེད། བྱས་ན་འདི་སྒང་ལ་ཡང་རྩོད་པ་དེ་རྩོད་ནས་རང་རྒྱུད་པ་དང་དེ་གཉིས་ཀྱི་རྩོད་པ་དེ་རྩོད་ནས། འོ་ན་འདས་པའི་ལུགས་ཀྱི་དོན་དམ་པར་གྲུབ་མ་གྲུབ། རྩ་ཤེ་ཊཱིཀ་ཆེན་རེད་དོ། ཤོག་གྲངས་42་རབ་བྱེད་དང་པོ་རེད། མགོ་ལ་མ་རེད། བྱས་ཙང་འོ་ན་འདས་པའི་ལུགས་ཀྱི་དོན་དམ་པར་གྲུབ་དཔྱོད་མ་དཔྱོད་ཀྱི་དཔྱོད་མཚམས་གང་ནས་འཛིན་ཞེ་ན་དེ་རེད་ད། ད་འདས་ཟེར་དུས་དབུ་མ་རང་རྒྱུད་པ་གིས་རྒྱུ་འབྲས་ལ་སོགས་པ་རྣམས་མིང་གི་ཐ་སྙད་ཀྱི་དབང་གིས་བཞག་པའི་ཡོད་པར་མི་འདོད་པས། ལེགས་བཤད་སྙིང་པོ་ན་ཡོད་པ། གཟུགས་ལ་སོགས་པའི་ཐ་སྙད་དབང་གིས་མི་འཇུག་ཅིང་ནུས་པ་མེད་དབང་པོ་ཤེས་པ་ནི་འཇུག་ནུས་པས་ཟེར་ཁྱད་པར་བརྗོད་པ་ལྟར་རྩ་ཤེ་ཊཱིཀ་ཆེན་དུ་བྱས་པ་རེད་འདུག་འདས་ཟེར་དུས་རང་རྒྱུད་པ་འདི་ཡི་རྒྱུ་འབྲས་ལ་སོགས་པ་མིང་གི་ཐ་སྙད་ཀྱི་དབང་གིས་བཞག་པའི་ཡོད་པར་མི་འགྲིག་པས། ཐ་སྙད་པའི་དབང་པོའི་ཤེས་པ་ལ་སོགས་པའི་རྣམ་ཤེས་ཀྱི་ཡུལ་གྱི་རང་གི་ངོ་བོས་གྲུབ་པའི་དོན་ལ་མ་འཁྲུལ་བའི་ཤེས་པ་ལ་ཇི་ལྟར་སྣང་བའི་དབང་གིས་བཞག་པ་མིན་པར་དོན་རང་གི་གནས་ལུགས་ཀྱི་དབང་གིས་ཡོད་པ་ནི་དོན་དམ་དུ་ཡོད་པ་དང་། དེ་ལྡོག་པ་ནི་ཀུན་རྫོབ་ཏུ་ཡོད་པར་འདོད་པས། དེ་འདྲ་བའི་ངོ་བོ་ཡོད་མེད་དཔྱོད་པ་ནི་དེ་ཁོ་ན་ཉིད་ལ་གྲུབ་མ་གྲུབ་དཔྱོད་པར་འགྱུར་རོ། འཇིག་རྟེན་པ་དང་། ད་འཇིག་རྟེན་པའི་གི་དཔྱོད་སྟངས་གཅིག་བྱས། གྲུབ་མཐའི་གི་དཔྱོད་ལུགས་དང་གྲུབ་མཐའི་གི་ཡང་ག་ཟེར་བ། གྲུབ་མཐས་བརྟགས་པ་ཟེར་དུས་ང་ཚོ་བདེན་གཉིས་ནང་འགྲོ་བ་ནང་བཞིན་བྱས་ནས་ག་རེ། སྤྱི་གཙོ་བོ་ལ་སོགས་པ་གྲུབ་མཐའ་གི་ཡང་ཁོ་རང་ཡོད་མེད་ཀྱི་ག་རེ་ཟེར་བ། འཇིག་རྟེན་རེས་འགའ་བ་དང་མི་འདྲ་བ་བྱས་ནས་ཡང་ཁོ་དཔྱད་སྟངས་གཅིག་ཡོད་རེད་བ། དེ་གཅིག་ཡང་གྲུབ་མཐའ་ཡང་དེ་ཁོ་ན་ཉིད་དུ་གྲུབ་མ་གྲུབ་དཔྱོད་སྟངས་ད་གསུམ་ཡོང་གི་འདུག་བ། གསུམ་གྱི་ནང་ལོགས་ལ་ད་ལྟ་ང་ཚོ་འདི་དེ་ཁོ་ན་ཉིད་ལ་དཔྱོད་པའི་མཚམས་དེ་གཅིག་ཡོད་རེད། འཇིག་རྟེན་པ་གི་དཔྱོད་པ་དེ་ཡང་དེ་ཁོ་ན་ཉིད་ལ་དཔྱོད་པ། གནས་ལུགས་ལ་དཔྱོད་པ་མ་རེད། དོན་དམ་ལ་དཔྱོད་པ་མ་རེད། གྲུབ་མཐའི་གི་དཔྱོད་པ་ཙམ་ལ་ཡང་གནས་ལུགས་ལ་དཔྱོད་པ་འགྲོ་གི་མ་རེད། ད་འོ་ན་གནས་ལུགས་དཔྱོད་ཚུལ་ག་རེ་ཞིག་དེ་ཁོ་ན་ཉིད་དུ་གྲུབ་མ་གྲུབ་དཔྱོད་པ་ལ་འོ་དེ་བཞག་དགོས་ཞེ་ན། དེས་ན་ཁྱད་པར་མ་ཤེས་ན་འདིར་བསྟན། དཔྱད་པའི་དོན་ཁས་ལེན་པ་ཐ་སྙད་དུ་ཡང་མི་འདོད་དོ་ཞེས་དབུ་མ་པ་གཉིས་ཀ་མང་དུ་བཤད་པ་ལ་འཁྲུལ་པ་ཆེན་པོ་སྐྱེས་ཤིང་། ཐ་སྙད་དུ་ཡོད་མེད་ཀྱི་ཁྱད་པར་འབྱེད་པ་ལ་ཡང་ཤིན་ཏུ་དཀའ་ཡོད་ཅེ་ན། གཞན་དུ་བཤད་པ་ལས་ཤེས་པར་བྱའོ་ཞེ་ན། སྔར་བཤད་པ་ལྟར་གྱི་དཔྱད་ནས་ཡོད་པར་འཛིན་པ་ནི་ དྲུག་སྡེས་བཞག་པ་ཁོ་ན་ཡིན་པས། ད་དེ་ལུང་དེ་གལ་ཆེན་པོ་ཅིག་རེད་ཤག་སྔར་བཤད་པ་ལྟར་གྱིས་དཔྱད་ནས་ཡོད་པར་འཛིན་པ། ད་ད་གའི་ཐ་སྙད་བཏགས་པ་ཙམ་གྱིས་མ་ཚད་ནས་དཔྱད་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་དཔྱད་ནས་ཡོད་པར་འཛིན་པ་དེ་ག་རེ་རེད། ཨ་ནི། དྲུག་སྡེས་བཞག་པ་ཁོ་ན། དེ། དཔྱད་སྟངས་དེ་ཀུན་བརྟགས་ཀྱི་དཔྱད་སྟངས་རེད་མ་གཏོགས་ལྷན་སྐྱེས་ཀྱི་དེ་འཛིན་གྱི་མ་རེད་ཅེ་ན། དྲུག་སྡེས་བཞག་པ་ཁོ་ན་ཡིན་པས། ལྷན་སྐྱེས་ཀྱི་བདག་འཛིན་གཉིས་ཀ་ནི་དེ་ལྟར་མི་འཛིན་ཀྱང་ཞེ་ན། ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་ཨ་ནི་ག་རེ། བཏགས་དོན་བཙལ་ཡོད་ཚེ་འདི་རྙེད་པ་དེ་འཛིན་གྱི་མ་རེད། དེ་ལྟར་མི་འཛིན་ཀྱང་། ཡིན་ན་ཡང་ལྷན་སྐྱེས་ཀྱི་བདག་འཛིན་གཉིས་ཀྱིས་ཆོས་ཀྱི་བདག་འཛིན་གང་དང་བདག་འཛིན་གཉིས་ཀྱིས་རང་གི་ངོ་བོ་ཡོད་པར་བཟུང་བ་ཡིན་ནོ། དེ་ལྟར་སྔར་བཤད་པ་ལྟར་གྱིས་དཔྱད་ནས་མ་འཛིན་པ་ཟེར་ཏེ་སྔར་བཤད་པ་ག་རེ་རེད་ཟེར་ཞེ་ན། ད་འདིའི་གོང་ལ་ག་རེ་ཟེར་སོང་། ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་ད་དཔྱོད་ཚུལ་དེ་རེད། འོ་ན་འདུག་ཟེར་ན། འདི་འདུག་ཨ་ནི། དེ་གཉིས་ཀྱི་དཔྱོད་ལུགས་གཏན་མི་མཚུངས་ཏེ་འདིར་དང་། འདི་ནི་སྐྱེ་བ་དང་འོང་བའི་ཐ་སྙད་བཏགས་པ་དེ་ལ་དེ་ཙམ་གྱིས་མ་ཚིམ་པར་ཟེར་ནས་ཐ་སྙད་བཏགས་པའི་དོན་ཇི་འདྲ་ཞིག་ཏུ་ཡོད་བཙལ་བས། ད་དེ་གའི་འཇིག་རྟེན་གྱི་དཔྱོད་ལུགས་དེ་དེ་ཡོད་མ་རེད་བ། བྱས་ན་དཔྱོད་ལུགས་ལ། དཔྱོད་ལུགས་མིན་ལ། སྔ་མ་དེ་ལྟར་དཔྱོད་པ་ཡིན་པའི་ཕྱིར་རོ། བྱས་ན་འཇིག་རྟེན་གྱི་ནི་འོངས་སམ་མ་འོངས་ད་གིན་ལབ་པ་ན་དཔྱོད་སྟངས་དེ་དང་། དེ་ནི་གྲུབ་མཐའི་གི་དཔྱོད་སྟངས་དང་། ཨ་ནི་གྲུབ་མཐའི་ནང་ལ་ཡང་དེ་ཁོ་ན་ཉིད་དཔྱོད་སྟངས་མི་འདྲ་གསུངས་འདུག་བ། འོ་དེ་གསུམ་གྱི་ཁྱད་པར་ཤེས་དགོས་རེད་དེ་ཕྱིར། འོ་ན་འདུག་ཟེར། ད་ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་ད་འདིའི་སྒང་ལ་དེར་ཐ་སྙད་བཏགས་པའི་བཏགས་ས་ཡི་སྟེང་དུ་ཇི་ལྟར་ཡོད་བཙལ་བས་ཅུང་ཟད་ཀྱང་མི་རྙེད་པ་ལ་ཁྱད་པར་ཅི་ཡང་མེད་ཀྱང་ཟེར། སྔ་མས་མཐོང་བ་ཐ་སྙད་དུ་མེད་ལ་ཚད་མས་གནོད་ལ། ཕྱི་མས་མཐོང་བ་ཚད་མས་དགག་ནུས་པས་ཐ་སྙད་དུ་ཡོད་པ་ལ་ཚད་མས་གནོད་པའི་ཕྱིར་ཐ་སྙད་དུ་ཡོད་མེད་གཏན་མི་མཚུངས་སོ། ད་ནི་འགྲིག་མི་འགྲོ། བྱས་ཙང་འདི་ལ་ཡང་། ད་གིན་ང་ཚོ་རྩ་བའི་གི་དེ་ཁོ་ན་ཉིད་ལ་དཔྱོད་པའི་མཚམས་དེ་ཐལ་རང་གཉིས་ཀྱི་མི་འདྲ་བ་བྱེད། དེ་ཁ་སང་ང་ཚོ་ཅིག་འགྲོ་ཚར་སོང་། ལམ་རིམ་ཆེན་པོའི་གི་ལུང་དང་དེ་ནས་ག་རེ། སྤྱོད་འཇུག་དང་། ཨ་ནི་དབུ་མ་རིན་ཆེན་ཕྲེང་བ་ད་ག་ནང་བཞིན་གྱི་མཁས་གྲུབ་རྗེ་གི་ལྟ་ཁྲིད་སྒྲོན་མེ་མུན་སེལ་འདི་ཚོ་ནང་ལ་ཡང་འགྲོ་དགོས་འདུག་ད་ད་ནི་ང་ཚོ་རྩ་ཤེ་ཊཱིཀ་ཆེན་ནང་ལ་ཡང་ལེགས་བཤད་སྙིང་པོ་ནས་སྔ་ཕྱི་ཁ་ཤས་འདོན་དགོས་འདུག་ད་མང་པོ་ཅིག་འདོན་བསྡད་ཀྱི་འདུག་དེ་ཚོ་ལ་ཡང་དཔྱད་པ་བྱེད་ཡག་འདུག་ཐག་ཆོད་དུ་དཀའ་ལས་ཁག་པོ་ནང་བཞིན་འདུག་ད་འདི་སྐབས་རྩ་ཤེ་ཊཱིཀ་ཆེན་གྱི་ལུང་འདི་གི་གནད་འགག་ག་རེ་ཡོད་རེད་ཟེར་ན་ད་གིན་ལབ་པ་ནང་བཞིན་སྔར་བཤད་པ་ལྟར་གྱིས་དཔྱད་ནས་ཡོད་པར་འཛིན་པ་ནི། གྲུབ་མཐས་བཞག་པ་ཁོ་ན་ཡིན་པས། ལྷན་སྐྱེས་ཀྱི་བདག་འཛིན་གཉིས་ཀ་ནི་དེ་ལྟར་མི་འཛིན་ཀྱང་རང་གི་ངོ་བོ་ཡོད་པར་བཟུང་བ་ཡིན་ནོ་ཟེར་སོ། ལྷན་སྐྱེས་ཀྱི་བདག་འཛིན་གཉིས་ཀས་ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་བརྟགས་ཤིང་དཔྱད་ནས་ནི་ཡོད་པར་འཛིན་གྱི་མ་རེད། ད་དེ་ནི་བཏགས་དོན་བཙལ་ཡོད་ཟེར་ནས་རྙེད་པ་ཟེར་ནས་འདྲ། དེ་འཛིན་གྱི་མ་རེད། དེ་མ་འཛིན་ན་ད་ཚེ་ག་རེ་ལས་ཀྱི་ཡོད་རེད་ཟེར་ན། བཏགས་དོན་བཙལ་ཡོད་ཟེར་ནས་རྙེད་པར་འཛིན་པའི་འཛིན་པ་དེ་བདེན་འཛིན་མ་རེད་པས། མཁྱེན་སོང་། བཏགས་དོན་བཙལ་ཡོད་ཟེར་ནས་མ་རྙེད་པ་དེ་སྟོང་ཉིད་མ་རེད་པས། བྱས་ཙང་བཏགས་དོན་བཙལ་ཡོད་ཟེར་ནས་རྙེད་པར་འཛིན་ཡ། ད་ཐ་དོན་དེ་བཙལ་ཡོད་ཟེར་ནས་རྙེད་པར་འཛིན་ཡ་གཉིས་བར་ན་ཁྱད་པར་ཡོད་རེད་ཡོད་མ་རེད། དེ་ག་ནང་བཞིན་རིགས་པའི་དཔྱད་བཟོད་དུ་གྲུབ་པར་འཛིན་ཡ། རེད་སོང་། དེ་ཚོ་ཁྱད་པར་ག་རེ་ཡོད་རེད། བཏགས་དོན་བཙལ་ཡོད་ཟེར་ནས་རྙེད་པ། ག་རེ་ཟེར་དགོས་རེད། འཛིན་པའི་འཛིན་པ་དེ་བདེན་འཛིན་ཡིན་ན། བདེན་འཛིན་ལྷན་སྐྱེས་ཀྱི་ཡུལ་དང་བདེན་འཛིན་ཀུན་བརྟགས་ཀྱི་ཡུལ་གཉིས་ལ་ཁྱད་པར་ཡོད་མ་རེད། འོ་ན་དེ་ལབ་དགོས་རེད་ད། དེ་བདེན་འཛིན་བཞག་གི་ཡིན་ན། ལྷན་སྐྱེས་ཀྱིས་མ་འཛིན་ཀྱང་བདེན་འཛིན་བཞག་གི་ཡིན་ན། ཨ་ནི་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་དང་། བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་བདེན་འཛིན་ཀུན་བརྟགས་ཀྱི་འཛིན་སྟངས་ཡུལ་གཉིས་ལ་ཁྱད་པར་འབྱེད་དགོས་ཀྱི་རེད། དེ་ཁྱད་པར་མེད་པ་དེ་སྟོང་ཐུན་ཆེན་མོ་ནང་ལ་གསལ་པོ་ཡོང་གི་འདུག་བྱས་ཙང་རང་བཞིན་ཁྱད་པར་གསུམ་ལྡན། སྟོང་ཐུན་ཆེན་མོ་ད་168ཡིན་ས་རེད། དེ་ནང་ལོགས་ལ་ཡང་ག་རེ། རང་བཞིན་ཁྱད་པར་གསུམ་ལྡན་གྱི་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་ཏེ། བདེན་འཛིན་ཟེར་མཁན་དེ། ག་རེ་ཟེར། འབུ་གྲོག་མ་ཚུན་ཆད་ལ་ཡང་གྲུབ་མཐའ་ལ་མ་བྱས་པའི་གི་བདག་ལ་མ་བྱས་པའི་འབུ་གྲོག་མ་ཚུན་ཆད་ལ་ཡང་ཡོད་རེད། ཡིན་ནའི་རང་བཞིན་ཁྱད་པར་གསུམ་ལྡན་དུ་གྲུབ་པ་འཛིན་པ་ཡོང་གི་མ་རེད། དེའི་རྗེས་ནས་རང་བཞིན་ཁྱད་པར་གསུམ་ལྡན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ག་རེ་ཟེར་སོང་། བདེན་འཛིན་རེད་པས་ཟེར་ན་བདེན་འཛིན་མ་རེད་ཟེར་ཐུགས་སུ་ལབ་པ་རེད་དེ། གཞན་ཡང་ཤེས་བྱ་ཞིག་དེ་འདྲ་ཡི་རང་བཞིན་ཁྱད་པར་གསུམ་ལྡན་གྱིས་སྟོང་པ་ངེས་དང་དེ་ཉིད་དངོས་མེད་ལྟ་བ་མཐར་ཐུག་པ་ངེས་པར་བཞག་མི་ནུས་པར་ཐལ། རང་བཞིན་ཁྱད་པར་གསུམ་ལྡན་གྱིས་སྟོང་པ་ངེས་པ་དེ། བདག་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ལྡོག་ཕྱོགས་དངོས་མ་ཡིན་པའི་ཕྱིར་དང་། རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་པའི་འཛིན་པ་དེ་གི། དེ་གི། བདག་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ལྡོག་ཕྱོགས་མ་ཡིན་པའི་ཕྱིར་དེ་གི་ཞུ་ཡི་མེད་པ་དེ། མ་ཡིན་པ་དང་རྟགས་ག་རེ་བཀོད་བཞག་གྲོག་སྦུར་སོགས་ཀྱི་རྒྱུད་ལ་ཁྱད་པར་གསུམ་ལྡན་གྱི་རང་བཞིན་རང་བཞིན་དུ་འཛིན་པའི་དོན་གྱི་འཛིན་སྟངས་མི་སྲིད་པའི་ཕྱིར་རོ་དུ་བཀོད་ཀྱི་འདུག་བྱས་ཙང་འདི་ལ་བརྟེན་ནས། བྱས་ཙང་། དཔེར་ན་ང་ཚོ་རྟག་འཛིན་ལྷན་སྐྱེས་རྟག་འཛིན་ཀུན་བརྟགས་གཉིས་ལ་ཡང་སྒྲ་རྟག་པར་འཛིན་པའི་རྟག་འཛིན་ལྷན་སྐྱེས་དང་ སྒྲ་རྟག་པར་འཛིན་པའི་རྟག་འཛིན་ཀུན་བརྟགས་གཉིས་ཀྱི་འཛིན་སྟངས་ལ་ཁྱབ་པ་ཡོད་མ་རེད། ཁོ་འཛིན་ཚུལ་གྱི་ཐོག་ནས་གཅིག་གྲུབ་མཐའི་དབང་གིས་དཔྱད་ནས་འཛིན་འགྲོ་ཡ་དེ་ལ་ཀུན་བརྟགས་དང་། ད་ད་ལྟ་ཡང་ཐལ་འགྱུར་ལུགས་ལ་རྟག་འཛིན་ལྷན་སྐྱེས་ཁས་ལེན་གྱི་མ་རེད། སྤྱིར་བཏང་ང་ཚོ་ག་ལ་བར་ད་གྲུབ་མཐའ་འོག་མ་མ་བྱས་པ་ཡིན་ན་ཁྱབ་པ་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་གྲུབ་མཐའ་འོག་མ་བྱེད་ཀྱི་ཡིན་ནའི་འཛིན་པ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀྱི་འཛིན་ཚུལ་གྱི་ཁྱད་པར་རེད་མ་གཏོགས། གཞན་སེལ་སྐབས་སུ་གནོད་བྱ་གནོད་བྱེད་ངོ་བོ་དེ་སྐབས་སུ་ཡོད། འཛིན་ཚུལ་གྱི་ཁྱད་པར་མ་འཛིན་སྟངས་ཡུལ་ལ་ཁྱབ་པ་ཡོད་མ་རེད། ཅེས་དེ་ནང་བཞིན་ཟེར་བ་དང་། ད་ལྟ་འདི་སྐབས་སུ་ལ་ཡ་བྱས་ན། བདེན་འཛིན་ལྷན་སྐྱེས་དང་བདེན་འཛིན་ཀུན་བརྟགས་གཉིས་འཛིན་སྟངས་ལ་ཁྱབ་པ་མེད་པ་དེ་སྒྲུབ་ཡོང་གི་འདུག་སྒྲུབ་ཡོང་ནས་ད་འདི་ག་རེ་སླེབས་ཀྱི་ཡོད་རེད། བྱས་ན། བརྟགས་ཤིང་དཔྱད་ནས་འཛིན་པའི་འཛིན་པ་དེ། བདེན་འཛིན་རེད་མི་འདུག་ཨ་ཟེར་བ་ད་དེར། མ་ཡིན་ཏེ་ལྷན་སྐྱེས་ཀྱིས་འཛིན་གྱི་མེད་པ་དེ་རྩ་ཤེ་ཊཱིཀ་ཆེན་ནས་གསལ་པོ་ཡོང་གི་འདུག་འོ་དེ་རེད། ད་འདི་ལ་ཡང་། ག་རེ་ཟེར་དགོས་རེད། སྟོང་ཐུན་ཁོ་རང་ནང་ལ་ཡང་ནང་འགལ་གྱི་ག་རེ་སླེབས་ཀྱི་འདུག་ཟེར་དུས། འོ་ན་དེ་འདྲ་ཡིན་ན་ཟེར། ད་ད་གིན་ལབ་པ་ནང་བཞིན་བྱས་ནས་བཏགས་དོན་བཙལ་ཡི་ཟེར་ནས་མ་རྙེད་པ་དེ་སྟོང་ཉིད་མ་རེད་པས་ཟེར། དེ་གལ་སྲིད་ལུང་དྲངས་སུ་དྲངས་མ་སོང་། སྟོང་ཐུན་ཆེན་མོ་ཤོག་གྲངས་140་ནང་ལ་ཡོང་གི་འདུག་བ། འདི་ལུང་དེ་གལ་ཆེན་པོ་རེད་འདུག་ད་ཆ་ཚང་དྲངས་མི་དགོས། འདི་ནི་ཁ་ཐོག་ཀློག་ན་འདི། བུམ་པ་ལ་སོགས་པ་དོན་དམ་དཔྱོད་བྱེད་ཀྱི་ཚད་མས་བཙལ་ནས་མ་རྙེད་པ་དེ། བུམ་པ་སོགས་དོན་དམ་པར་མེད་པའི་དོན་དུ་སོང་བ་ཡིན་གྱི། བུམ་པ་སོགས་མེད་པའི་དོན་དུ་སོང་བ་ག་ལ་ཡིན། དེ་ད་ག་རང་རེད་བ། དོན་དམ་དཔྱོད་བྱེད་ཀྱིས་མ་རྙེད་པ་དེ་ཁོ་མེད་པར་འགྲོ་གི་མ་རེད་བ། འདུག་སེ། དེ་ལྟར་བཙལ་བ་ན་གང་དུ་ཡང་མ་གྲུབ་པ། རྙེད་པ་དེ་ལ། ཅེས་འདི་ལྟར་བཙལ་ན་བཏགས་དོན་བཙལ་ཡི་ཟེར་ནས་རྙེད། བཏགས་དོན་བཙལ་ཡི་ཟེར་ན་གང་དུ་ཡང་མ་རྙེད་པ། དེ་གྲུབ་ཡོང་དུས་མ་གྲུབ་པ་རྙེད་ཡོང་དུས། དེ་ནི་བུམ་པའི་གནས་ལུགས་རྙེད་པ་དང་། རང་བཞིན་རྙེད་པ་དང་། དོན་དམ་རྙེད་པ་ཞེས་བྱ་སྟེ་གསུངས་པ་དང་སྟེ། དོན་དམ་དཔྱོད་བྱེད་ཀྱི་རིགས་པས་བཙལ་བ་ན་བུམ་པ། བུམ་པ་ཅེས་པ་ཐ་སྙད་བཏགས་པའི་དོན་དེ་ཉིད་གང་དུ་ཡང་མ་གྲུབ་པ་སྟེ། བུམ་པ་དོན་དམ་པར་མ་གྲུབ་རྙེད་པ་ཡིན་ལ་ཟེར། བུམ་པའི་དོན་དམ་པར་མ་གྲུབ་པ་དེ་བུམ་པའི་གི་དོན་དམ་དང་། བུམ་པའི་གི་རང་བཞིན་དང་། བུམ་པའི་གི་གནས་ལུགས་ཡིན་ནོ་ཞེས་ཤེས་པར་བྱའོ། ཡང་ན་འདི་འོག་ལ་ལུང་བཞིན་ཡོང་གི་འདུག་བྱས་ན་འདི་ལབ་པ་ཡིན་ན། ད་བུམ་པ་བཏགས་དོན་བཙལ་ཡོད་ཟེར་ནས་མ་རྙེད་པ་དེ་བུམ་པའི་གི་གནས་ལུགས་ཡིན་ཟེར་བ་ཡིན་ན། ཨ་ནི་བུམ་པ་བཏགས་དོན་བཙལ་ཡོད་ཟེར་ནས་རྙེད་པར་འཛིན་པའི་འཛིན་པ་དེ་བདེན་འཛིན་བཞག་པ་གཅིག་རེད། བྱས་ན་དེ་འདྲའི་གི་འཛིན་སྟངས་ཀྱི་ཡུལ་དེ་ག་བདེན་འཛིན་མ་ཡིན་པར་ཐལ། དེ་གི་འཛིན་སྟངས་ཀྱི་ཡུལ་དེ་ག་ལ་སོང་། འོ་ད་ད་གིན་168ཀྱི་རྟགས་གསལ་ཕར་བཏང་པ་ཡིན་ན། དེ་འདྲའི་གི་འཛིན་སྟངས་ཀྱི་ཡུལ་དེ་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ལྡོག་ཕྱོགས་དངོས་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། དེ་འབུ་གྲོག་མ་ལ་སོགས་པ་རྒྱུད་ལ་ཡང་དེ་འདྲའི་བཏགས་དོན་བཙལ་ཟེར་རྙེད་པར་འཛིན་པའི་འཛིན་པ་མེད་པའི་ཕྱིར། མེད་པར་ཐལ། བཏགས་དོན་བཙལ་ཟེར་རྙེད་པར་འཛིན་པའི་འཛིན་པ་དེ་ལ་འཛིན་པ་ཀུན་བརྟགས་ཡིན་པས་ཁྱབ་པའི་ཕྱིར། ཁྱབ་པར་ཐལ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པས་རྩ་ཤེ་ཊཱིཀ་ཆེན་ལས་དེར། སྔར་བཤད་པ་ལྟར་གྱི་དཔྱད་ནས་ཡོད་པར་འཛིན་པ་ནི། གྲུབ་མཐས་བཞག་པ་ཁོ་ན་ཡིན་པས་ཟེར། ལྷན་སྐྱེས་ཀྱི་བདག་འཛིན་གཉིས་ཀ་ནི་དེ་ལྟར་མི་འཛིན་ཀྱང་ཟེར་བ་འདུག་པ་དང་། བྱས་ན། ཐ་སྙད་བཏགས་པ་ཙམ་གྱིས་མ་བཙལ་བར་བརྟགས་ཤིང་དཔྱད་ནས་རྙེད་པར་འཛིན་པའི་འཛིན་པ་དེ། ཀུན་བརྟགས་ཀྱི་འཛིན་པ་རེད་མ་གཏོགས་གྲུབ་མཐའི་དབང་གིས་བཞག་པ་འཛིན་པ་རེད་མ་གཏོགས། བདག་འཛིན་ལྷན་སྐྱེས་གཉིས་ཀྱིས་དེ་འཛིན་གྱི་མ་རེད། འོ་ན་བདག་འཛིན་ལྷན་སྐྱེས་གཉིས་ག་རེ་འཛིན་གྱི་རེད་ཟེར་ན། རང་གི་ངོ་བོ་ཡོད་པར་བཟུང་བ་ཡིན་ནོ་ཟེར། ད་རྩ་ཤེ་ཊཱིཀ་ཆེན་ནང་ལ། འདི་གིས་ག་རེ་ཡོང་དགོས། བཏགས་དོན་བཙལ་ཡོད་ཟེར་ནས་མ་རྙེད་པ། སྟོང་ཉིད་མ་ཡིན་པ། བཏགས་དོན་བཙལ་ཡོད་ཟེར་ནས་རྙེད་པར་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་པ། དེ་བདེན་པར་གྲུབ་པ་འཛིན་གྱི་མེད་པ་ད་གསལ་པོ་སླེབས་ཀྱི་འདུག་འདི། འོ་ད་དེ་ལབ་དགོས་ད། དེ་མ་ཡིན་ན། སྟོང་ཐུན་ཆེན་མོ་ནང་ལ་ག་རེ་ལབ་དགོས་ད། བྱས་ན་དེ་མ་རྙེད་པའི་བུམ་པ་བཏགས་དོན་བཙལ་ཡོད་ཟེར་ནས་མ་རྙེད་པ། རྟོགས་འགྲོ་དུས་སྐབས་ལ་བུམ་པའི་གནས་ལུགས་རྙེད་པ། བུམ་པའི་གི་རང་བཞིན་རྙེད་པ། དོན་དམ་བདེན་པ་རྙེད་པ་ལབ་ཀྱི་རེད་ཟེར་འགལ་འགྲོ་གི་འདུག་ད་ད་གིན་སྟོང་ཐུན་ཆེན་མོ་སྔ་ཕྱི་གཉིས་ཀྱི་ལུང་བསྒྲིགས་པ་ཡིན་ན་འགལ་འགྲོ་གི་འདུག་བྱས་ཙང་འདི་ལ་བརྟེན་ནས་ད་ལྟ། སྔགས་ཐལ་ཕྲེང་ནང་ལོགས་ལ་ཡང་ལྷ་སྐུ་བཏགས་དོན་བཙལ་ཡོད་ཟེར་ནས་མ་རྙེད་པ་དེ་ལྷ་སྐུ་གི་ཆོས་ཉིད་ཡིན་ཟེར་ཡོད། འོ་འདུག་ཟེར། ད་ད་ལྟ་དེའི་སྐབས་དུ་ལ་སྔགས་ཀྱི་བཤད་སྟངས་ག་རེ་ཟེར་དུས། བྱས་ཙང་། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་དུས་སྐབས་ལ་ཡ། ད་པཎ་ཆེན་གྱིས་ག་རེ་གསུངས་ཡོད་རེད་ཟེར་བྱས་ན། ག་རེ་ཟེར་དགོས་རེད། སྟོང་ཉིད་རྟོགས་པའི་ད་ང་ཚོ་ལྷ་སྐུ། སྐུ་ག་རེ་ཟེར་ད་ང་ཚོ་དེ་རེད་བ། ལྷ་བསྐྱེད་ཡོང་དུས་སྐབས་ལ་ལྷ་བསྐྱེད་སྟངས་བསྐྱེད་ཡོང་དུས་སྟོང་ཉིད་རྟོགས་པའི་གཟུང་རྣམ་ལ་ཡ། ཨ་ནི་ལྷ་གི། ག་རེ་ཟེར་དགོས་སྣང་བ་དེ་ཡོང་གི་རེད་ཟེར་ན། མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་ལ། ཨ་ནི་མྱུ་གུ་མི་སྣང་ཞེས་པ་ཕར་ཕྱིན་ཐེག་པའི་ལུགས་བཤད་པ་དང་ཡིད་མི་འདྲའོ་ལབ་ཡོད་རེད་བ། བྱས་ཙང་དེ་ལྷ་སྐུ་སྣང་གི་རེད་ཟེར་ན་ལྷ་སྐུ་གྲུབ་ཀྱི་རེད་ཟེར་གྲུབ་ཀྱི་རེད། བྱས་ཙང་དེ་གྲུབ་སོང་ན་བཏགས་དོན་བཙལ་ཟེར་ནས་རྙེད་འགྲོ་རེད་པའི་སྐད་ཆ་དེ་སླེབས་ཡོད་རེད་བ། འོ་ད་ཨང་སྐད་ཆ་བཤད་ཡོད་ད། ཧང་དེ་འདྲའི་ནང་ལ་བྱས་ན་དེ་གྲུབ་ཀྱི་མ་རེད། དེ་ལྷ་སྐུ་བཏགས་དོན་བཙལ་ཟེར་ནས་རྙེད་ཀྱི་མ་རེད། མ་རྙེད་པ་དེ་ལ་ཁོ་གནས་ལུགས་བཞག་དགོས་རེད། སྟོང་ཉིད་བཞག་དགོས་རེད། ད་དེ་དང་གཅིག་སྟོང་ཐུན་ཆེན་པོ་དེ་ཡང་འགྲོ་སྟངས་གཅིག་པ་ཆགས་འགྲོ་གི་འདུག་བ། འོ་ད་དེ་གཅིག་ད་ཡིན་དེ་ད་ལྟ་སྟོང་ཐུན་ཆེན་པོའི་ལུང་160་རིགས་ག་ཚད་རེད། 161་རེད་པས། 160་རིགས་ག་ཚད་རེད་ཤག 168་ཀྱི་ལུང་དེ་དང་རྩ་ཤེ་ཊཱིཀ་ཆེན་གྱི་ལུང་དེ་བསྒྲིགས་པ་ཡིན་ན། བཏགས་དོན་བཙལ་ཟེར་ནས་མི་རྙེད་པ་དེ་སྟོང་ཉིད་མ་ཡིན་པ། བཏགས་དོན་བཙལ་རྙེད་པ་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་པ་དེ་དེའི་ར་འཕྲོད་ཐུབ་ཀྱི་འདུག་འོ་དེ། དེ་ནི་ང་ཚོ་སྤྱིར་བཏང་གི་ལེགས་བཤད་སྙིང་པོ་ནང་ལོགས་ལ་ག་རེ། འོ། ད་ནི་ང་ཚོ་དེ་ལ་ཡོད། ལེགས་བཤད་སྙིང་པོ་135་རེད་པས། ཅེས་ནང་ལ་ཡོད། ག་རེ་ཟེར་སོང་། ད་དེ་ཚིག་ག་དང་འགྲོ་བ་བདེན་འཛིན་གྱི་ཡུལ་དུ་གྲུབ་ན། མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དང་། ཆགས་མེད་ཀྱི་དངོས་པོ་དང་། རང་བཞིན་ཁྱད་པར་གསུམ་ལྡན་སོ་སོར་ཡོད་པར་འགྱུར་རོ་ཞེས་འཕེན་ནུས་དགོས་རེད་ཟེར་ན། མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་ཀྱིས་གྲུབ་སོང་ན། ཆགས་མེད་ཀྱི་དངོས་པོ་གྲུབ་སོང་ན། རང་བཞིན་ཁྱད་པར་གསུམ་ལྡན་གྲུབ་སོང་ན། སྣང་བ་ལྟར་གྱི་འཛིན་པ་ལྟར་གྱི་གྲུབ་སོང་ན། ག་རེ། བདེན་འཛིན་ཡུལ་དུ་གྲུབ་སོང་ན། བདེན་པ་གྲུབ་སོང་ན། མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དང་། ཆགས་མེད་ཀྱི་དངོས་པོ་དང་། རང་བཞིན་ཁྱད་པར་གསུམ་ལྡན་སོགས་ཡོད་པ་ཐལ་བ་འཕེན་ནུས་ཀྱི་རེད། ཡིན་ན་དེ་དག་ཏུ་འཛིན་པ་བདེན་འཛིན་གྱི་དོན་རེད་པས་ཟེར་ན་མ་ཡིན་གསུངས་འདུག་དེ་དག་ཟེར་དུས་འདི་ནང་ལ་གསུངས་འགྲོ་སོང་། མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད། ཆགས་མེད་ཀྱི་དངོས་པོ། རང་བཞིན་ཁྱད་པར་གསུམ་ལྡན། ད་རང་བཞིན་ཁྱད་པར་གསུམ་ལྡན་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་པ་དེ་ད་སྟོང་ཐུན་ཆེན་མོ་ན་ཁ་གསལ་པོ་འགྲོ་ཚར་སོང་། ད་ཅི་དེ་དག་འཛིན་པ་བདེན་འཛིན་གྱི་དོན་མ་ཡིན་ཏེ། དེ་དག་ཁ་ཅིག་བདེན་མེད་ཀྱི་དོན་མི་འགྲུབ་པས་ཅི་ལྟར་ཟེར་གྱི་ལས་ཡོང་གི་འདུག་ད་ད་ལྟ་དགོངས་པ་རབ་གསལ་ཡ་གི་རང་རྒྱུད་པ་དགག་བྱ་ངོས་འཛིན་ཁ་ཐུག་ལ་ཡ། ཅི་འདི་མ་བྱས་པའི་དགག་བྱ་ཚིག་འཛིན་རིགས་པས་དཔྱད་བཟོད་དང་། ལ་ཡོད་པ་གཅེས་འཛིན་གྱི་དངོས་པོ་འཛིན་པ་མང་དུ་ཡང་ག་ཟེར། ཡང་དེ་དང་ལྡན་པ་གཞི་མ་གྲུབ་ནོར་བ་མང་དུ་བྱུང་བ་སྣང་ངོ་ལབ་ཡོད། ཁྱེད་རང་དེ་ཚེ་ལ་བལྟ་བ་ཡིན་ན་ཡང་རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་པ། ད་ད་གིན་རྩ་ཤེ་ཊཱིཀ་ཆེན་གྱི་ལུང་ཚང་མ་བྱས་ཡང་ད་ལྟ་སྟོང་ཐུན་འདི་ནང་ལ་བྱས་ཏེ་ཡོད་མི་སུ་འདྲ་བྱས། དེ་ཚེ་ལ་ཕར་ཚུར་ཀྱི་མདོར་ཡང་འདུག་བ། ད་གང་ལྟར་རྗེ་རིན་པོ་ཆེ་ལེགས་བཤད་སྙིང་པོ་འདི་དང་དགོངས་པ་རབ་གསལ་དང་རྩ་ཤེ་ཊཱིཀ་ཆེན་ནང་བཞག་བྱས་པ་ཡིན་ན་ད་གསལ་ཁ་ཟེར་ན་མི་འདུག་དོན་ཡོང་གི་འདུག་བ། ད་དེ་རྩིས་ཟེར་ནས་མི་རྙེད་པ། འཛིན་པའི་མི་རྙེད་པ་སྟོང་ཉིད་མ་ཡིན་པ་ཟེར་ན་མི་འདུག་དེ་རྙེད་པ་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་པ། འོ་ད་དེ་གཅིག་བྱས། དེ་ནས་དེ་གང་ལ་བ། ཁ་སང་ང་ཚོ་ཞུ་བ་ན་བཏགས་དོན་བཙལ་ཟེར་ནས་རྙེད་པ། ཐ་སྙད་བཏགས་པའི་བཏགས་དོན་བཙལ། བཏགས་དོན་དེ་ཨ་ནི་ག་འདྲ་བཞག་དགོས་ཡོད་མེད། ཅེ་ན་བཏགས་དོན་ཨ་ནི་ག་རེ་ཟེར་སོང་། གདགས་གཞི་ལ་བཞག་གི་རེད་དང་། ཨ་ནི་ཡང་བུམ་པ་བཏགས་དོན་བཙལ་ཟེར་ནས་རྙེད་ཟེར་དུས་རྙེད་མི་རྙེད་ཟེར་དུས་བཙལ་ཡོང་དུས་བུམ་པ་བཏགས་དོན་བུམ་པ་ལ་བཞག་གི་རེད། ཡང་བཏགས་དོན་བདེན་པར་གྲུབ་པ་ལ་བཞག་གི་རེད། ད་དེ་ཚོ་ཡང་ལེགས་བཤད་སྙིང་པོ་ནང་ལ་ཚིག་མང་པོ་ཕར་ཚུར་ཧང་ཞིག་མང་པོ་བསྒྲིགས་ནས་དོགས་གཅོད་བྱེད་ཡ་འདུག་ཅེ་ན་ལེགས་བཤད་སྙིང་པོ་འདི་ནང་ཕྱིན་པ་ཡིན་ན་ཡང་། དེ་ལ་རང་གི་མིང་བཏགས་པའི་གི་གདགས་གཞི་བཙལ་ནས་མི་རྙེད་པར་མི་འདོད་པས། འདས་པའི་ཤེས་པས་རང་མཚན་གྱིས་གྲུབ་པ་འཛིན་པ་ཡོད་དོ་གསུང་གི་འདུག་སེམས་ཙམ་པ་གིས་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལབ་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་གི་མཚན་ཉིད་མ་གྲུབ་པ་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་མིང་གང་ལ་བཏགས་པའི་བཏགས་དོན་གདགས་གཞི་བཙལ་ནས་མི་རྙེད་པར་འདོད་ཀྱི་ཡོད་མ་རེད། རང་རྒྱུད་པ་མན་ཆད་ཀྱི་དངོས་པོ་ག་འདྲ་ཅིག་ཡིན་ནའི་གདགས་གཞི་རང་རྐྱ་ཐུབ་པའི་རྫས་ཡོད་རེ་རེ་བཙལ་ནས་བཞག་གི་ཡོད་རེད། དེ་ལ་དེ་ཡིན་དུས་ཚེ་དེ་ལ་མིང་གང་ལ་བཏགས་པའི་གདགས་གཞི་བཙལ་ནས་མི་རྙེད་པར་མི་འདོད་པ་ཡིན་སོང་ཙང་། འདས་པའི་ཤེས་པས་རང་མཚན་གྱིས་གྲུབ་པ་འཛིན་པ་ཡོད་དོ། སེམས་ཙམ་ག་ཐལ་འགྱུར་བ་གི་དགག་བྱ་གི་འཛིན་པའི་འཛིན་པ་དེ་ཡོད་རེད། སེམས་ཙམ་པ་གིས་ཀུན་བཏགས་མིང་དང་བརྡ་ཙམ་གྱིས་བཞག་པ་རེད་མ་གཏོགས་རང་གི་མཚན་ཉིད་ཀྱིས་གྲུབ་པ་རྡུལ་ཙམ་མེད་ཟེར་ག་རེད། ཅེས་ལ་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ཅེ་ན་ཁོས་ཐ་སྙད་བཏགས་པའི་བཏགས་དོན་བཙལ་ཡས་ཟེར་ནས་རྙེད་པ་དེ་ཁས་ལེན་གྱི་ཡོད་སོང་ཙང་། མི་རྙེད་པར་མི་འདོད་པ་རྙེད་པ་ཁས་ལེན་གྱི་ཡོད་སོང་ཙང་ག་རེ་ཟེར་སོང་། མིང་བཏགས་པའི་གི་གདགས་གཞི་བཙལ་ནས་མི་རྙེད་པར་མི་འདོད་པས་ཟེར་ཏེ། བཏགས་དོན་གདགས་གཞི་ལ་སླེབས་ཡོང་སོང་ན་ཅི་ཡོང་གི་འདུག་ཨ། འདི་ཚིག་འདི་བེད་སྤྱོད་ཅི་ཡོང་གི་འདུག་དེ་ནས་ཡང་ལེགས་བཤད་སྙིང་པོ་ནང་ལོགས་ལ་ཡང་ཅི་འདི་ཡང་ཡོང་གི་རེད། གང་ཟག་ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར། དེ་ཡི་ཐ་སྙད་གང་ལ་བཏགས་པའི་གདགས་གཞི་དེ། ཇི་ལྟར་ཡིན་དཔྱད་ཅིང་བཙལ་ན་འཇུག་ན། གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པར་འཇུག་པ་ཡིན་ཏེ། ཅེ་ན། རང་འགྲེལ་བྱེ་བྲག་སྨྲ་བ་ནི་དབུ་མ་རང་རྒྱུད་པ་ཐམས་ཅད་ཀྱིས་དེ་བཞིན་དུ་འདོད་དོ་ཟེར་ཡང་། འདི་ཚོའི་ཡང་དེ་ཡི་ངོས་འདྲ་ཞིག་འདུག་ད་དེ་འདྲ་ང་ཚོ་འདི་ཀུན་གཞི་མཐའ་བྲལ་ནང་ལ་ཡང་གསུང་སྟངས་མི་འདྲ་གཉིས་འདྲ་བྱས་ནས། དཔྱད་པ་དཔྱད་ཡོང་དུས་སྐབས་ལ་ཡང་ཀུན་གཞི་མཐའ་བྲལ། གཞན་ཡང་མིང་ཡི་ཐ་སྙད་བཏགས་པའི་བཏགས་དོན་བཙལ་ནས་རྙེད་དེ། དེ་ཡིན་ན་བཏགས་དོན་བཙལ་རྙེད་སྟངས་དེ་ལ་ཡང་མིང་ཡིན་དགོས་པའི་མཚན་གཞི་འཚོལ་བ་གཅིག་དང་། དེ་ཡིན་ན་མིང་ཡིན་དགོས་པའི་གདགས་གཞི་འཚོལ་བ་གང་རུང་གང་ཞིག་ཕྱི་མ་དེ་མ་རེད། གདགས་གཞི་འཚོལ་བ་དེ་མ་རེད། མ་ཡིན་པར་ཐལ། ཕྱི་མ་ཐལ་འགྱུར་བས་ཁས་བླངས་པའི་ཕྱིར། མིའི་ཐ་སྙད་བཏགས་པའི་བཏགས་དོན་བཙལ་ནས་རྙེད་དེ། དེ་ཡིན་ན་མི་ཡིན་དགོས་པའི་མཚན་གཞི་འཚོལ་བ་གཅིག་དང་། དེ་ཡིན་ན་མི་ཡིན་དགོས་པའི་གདགས་གཞི་འཚོལ་བ་གང་རུང་གང་ཞིག་ཕྱི་མ་མ་ཡིན་པའི་ཕྱིར། དེར་ཐལ། ཕྱི་མ་ཐལ་འགྱུར་བས་ཁས་བླངས་པའི་ཕྱིར། དེར་ཐལ། དེ་ཡི་བཏགས་དོན་གདགས་གཞི་ལ་བྱེད་པ་གང་ཞིག་གདགས་གཞི་དེ་ཕུང་པོ་ཡི་སྟེང་ནས་རྙེད་པ་ཁས་བླངས་པའི་ཕྱིར། དེ་ལྟར་བཏགས་དོན་གདགས་གཞི་ལ་འགྲོ་སྟངས་གཅིག་ཡང་བཏགས་དོན་བདེན་གྲུབ་ལ་བཞག་ཡ་གཅིག་ལམ་རིམ་ཆེན་མོ་ནང་ལ་ཡ། བཞི་བརྒྱ་པའི་ཟླ་གྲགས་ཀྱི་ལུང་དྲངས་ནས་ག་རེ་ཟེར་སོང་། སྐྱེ་བ་ཙམ་འཚོལ་བ་མིན་ནོ་གསུང་ཡ་དེ་གའི་ཡང་སྐྱེ་འགག་འཚོལ་བསྡད་མཁན་སུ་ནི་གཅིག་གྱིས། ཨ་ད་དེ་འདྲ་ཡི་བར་སུ་དོགས་གཅོད་བྱེད་ཡ་འདུག་ད་དེ་འདྲ་ལུང་མང་པོ་དྲངས་རྒྱུ་ལེགས་བཤད་སྙིང་པོའི་ཧང་ཤི་མང་པོ་ད་དྲངས་དེ་ནི་ཚ་ཡ་སྐད་མི་བྱེད་ན་སོ་སོ་ཀློག་དགོས་རེད་བ། བྱས་ན་འདི་ཡིན་དུས་བྱས་ན་ད་ལྟ་ད་གིན་ལབ་པ་ནང་བཞིན་ནི་དགོངས་པ་རབ་གསལ་ན་ག་རེ་ཟེར་སོང་ཟེར་དུས། དེ་ཁོ་ན་ཉིད་ལ་གཅོད་མཚམས་མི་འདྲ་བ་གཉིས་འོང་བ་དེ་དགག་བྱ་ཡི་མི་འདྲ་ཡི་གནད་ཀྱིས་ཡོང་དགོས་རེད་ཅེ་ན་གཅོད་མཚམས་དེ་ག་བ་ལ་ནི་བཞག་དགོས་ཀྱི་ཡོད་མེད་དེ། མཚམས་དེ་གལ་ཆེན་པོ་རེད་དོ། ཇི་ལྟར་ད་གིན་ལབ་པ་ནང་བཞིན་བཏགས་དོན་བཙལ་ཡི་ཟེར་ནས་མི་རྙེད་པ། རྟོགས་ནས་ཡང་ད་དུང་རང་བཞིན་མེད་པར་མ་རྟོགས་པ་དེ་ག་འདྲ་རེད། གསུངས་ཡོད་དུས་ཡང་མཁས་པ་ཁ་ཤས་ཀྱིས་གསུངས་ནང་ལ་ཡང་བཏགས་དོན་བཙལ་ཡི་ཟེར་ནས་མི་རྙེད་པ་ཟེར་གདགས་གཞི་གི་སྟེང་དུ་ཕར་བཙལ་ནས་མི་རྙེད་པ་དེ་ལ་ཡང་བཏགས་དོན་བཙལ་ཡི་ཟེར་ནས་མི་རྙེད་པ་ཟེར། ད་རང་བཞིན་མེད་པ་ཟེར་ནས་འོ་དེ་འདྲས་ཀྱི་བཙལ་ནས་མི་རྙེད་པ་ཡོང་དུས་ད། མིང་དང་བཏགས་པ་ཙམ་གྱིས་མ་རྟོགས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་བློའི་ངོས་ནས་སུ་ད་ཅིག་ག་ལ་བར་མི་འདུག་ཨ་བསམ་བསམ་མིང་བཏགས་པ་ཙམ་གྱིས་མ་རྟོགས་ཁོ་མི་འདུག་ཨ་བསམ་བསམ་ཅིག་གི་སླེབས་ཡོང་དུས་རང་བཞིན་གྱིས་མེད་པ་ཟེར་དེ་གཉིས་བར་དུ་ཡང་ག་རེ་ཟེར། རང་བཞིན་བཏགས་དོན་བཙལ་ཟེར་མ་རྙེད་པ་རྟོགས་ནས་ད་ལྟ་རང་བཞིན་མེད་པ་མ་རྟོགས་ཡ་གི་མཚམས་ཅིག་འཇལ་དགོས་ཀྱི་རེད་བ། ཡ་ད་འགྲིག་གི་འདུག་འདི་གལ་སྲིད་ང་ཚོ་དེ་གཅིག་བྱས། ད་འདི་འདྲ་དེ་གི་བྱས་ན། ད་ནི་ང་ཚོ་ས་བཅད་གཉིས་པ་དེ། ག་རེ་ཐ་སྙད་བདེན་པའི་རིགས་པས་དཔྱད་བཟོད་དུ་ཐལ་བ་དགག་པ་ཟེར། འོ་དེ་གི་མ་གཞུང་སྦྱོར་བཀོད་པ་ཡིན་ན། སྤྱི་དོན་ནང་ལ་ག་རེ་བཀོད་བཞག་འདི། རྟགས་གཉིས་པ་ཟེར་ད་དང་པོ་དེ་བཀོད་ཚར་ཡིན་པ། ད་རྟགས་གཉིས་པ་གང་ཕྱིར་དངོས་པོ་འདི་རྣམ་དཔྱད་ན་ཞེས་སོགས་ཤོ་ལོ་ཀ་གཅིག་གིས་ཐ་སྙད་བདེན་པའི་རིགས་པས་དཔྱད་བཟོད་ཐལ་བ་དགག་པའི་བསྟན་པ་ཡིན་ཏེ་གཞུང་འདིའི་སྐབས་སུ་བསྟན་པའི། ག་རེ་གཞུང་འདིའི་སྐབས་སུ། གཟུགས་སོགས་ཆོས་ཅན། ད་འདིར་ཐལ་བ་བཀོད་ཞེས་ཟེར་ན་ཐ་སྙད་བདེན་པའི་རིགས་པས་དཔྱད་བཟོད་ཐལ་བ་དགག་ཟེར་བའི་དགག་མ་ཡིན་ཐལ་བ་དེ་ཁས་ཞུགས་ཟེར་ན། གཟུགས་སོགས་ཆོས་ཅན། བདེན་པར་ཡོད་མེད་བཙལ་བའི་ཚེ་རྙེད་པར་ཐལ། ད་རང་རྒྱུད་པ་ལ་ཕར་བཏང་བར་བ། རྙེད་པར་ཐལ་ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་བཏགས་དོན་བཙལ་བའི་ཚེ་ནི་རྙེད་པའི་ཕྱིར། རྙེད་པར་ཐལ། རང་མཚན་གྱིས་གྲུབ་པའི་ཕྱིར། རང་མཚན་གྱིས་གྲུབ་པའི་ཕྱིར་ཐལ། ཐ་སྙད་བདེན་པའི་རིགས་པས་དཔྱད་བཟོད་ཐལ་བའི་དགག་མ་ཡིན་པར་ཐལ་བ་དེ་བཀོད་ཞུ་ཟེར་ན། སྤྱི་དོན་ནང་ལ་གསལ་པོ་བཀོད་འདུག་བ། ཡ་དེ་རྗེས་ཀྱི་ད་ང་ཚོ་འདི་མ་ཀློག་བཞག་འགྲིག་གི་ད་གསུམ་པ་ག་རེ་དོན་དམ་པའི་སྐྱེ་བ་མི་ཁེགས་པའི་ཐལ་བ་དགག་པ་དེ་རེད་པས།